གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་ནི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། དེ་ཡང་འཛམ་གླིང་གེ་སར་རྒྱལ་པོའི་གི་སྒྲུང་ནི་དཔའ་བོའི་ལོ་རྒྱུས་དངོས་དེ་རྒྱས་བཤད་སྙན་ངག་གི་སྒོ་ནས་ལེགས་པར་མཚོན་པ་ཞིག་སྟེ། འཛམ་གླིང་གི་ཆེས་རིང་བའི་ལོ་རྒྱུས་སྙན་ངག་རིང་མོ་དེ་རེད། དེ་ཡང་ཕྱི་ལོ་2015ལོར་རྒྱལ་ཡོངས་གེ་སར་གཞུང་ལས་ཁང་དང་སི་ཁྲོན་ཞིང་ཆེན་རིག་གནས་ཐིང་། ཁམས་པའི་བརྙན་འཕྲིན་ཁང་། དཀར་མཛེས་ཁུལ་རིག་གནས་ཅུས། གསེར་རྟ་རྫོང་མི་དམངས་སྲིད་གཞུང་བཅས་ཀྱིས་མཉམ་འབྲེལ་སྒོས་དབའ་ཤོད་གསེར་རྟ་རྩྭ་ཐང་དུ་གེ་སར་རིག་གནས་ཀྱི་བྱེད་སྒོ་ཞིག་སྤེལ་བ་རེད། དེ་ཡང་བྱེད་སྒོ་དེ་ལ་ང་རང་ཡང་ཞུགས་པ་ཡིན་ལ། སྐབས་དེ་ངོ་མ་དབའ་ཤོད་གསེར་རྟ་རྩྭ་ཐང་དུ་གེ་སར་གྱི་སྙན་དབྱངས་ཀྱིས་ཁྱབ་ཡོད། ང་རང་གིས་ཀྱང་རྟགས་དང་རྟེན་འབྲེལ་བཟང་པོའི་གི་ཆེད་དུ་སེང་ཆེན་ལགས་ནོར་བུ་དགྲ་འདུལ་ཞེས་པའི་སྙན་ངག་ཞིག་བྲིས་ནས། ལས་གྲོགས་འཆི་མེད་དབང་མོ་ང་གཉིས་མཉམ་དུ་གྱེར་འདོན་བྱས་པ་ཡིན། ཐོག་མར་ང་ཚོས་སྙན་ངག་དེ་ལ་ཅིག་ཉན། གངས་ཅན་ཁ་བའི་ལྗོངས་སུ། ནོར་བུ་དགྲ་འདུལ་འཁྲུངས་བྱུང་། དཔའ་བོ་ཡི་གཏམ་རྒྱུད་རིང་མོ་འཛམ་བུ་གླིང་ལ་གྲགས་བྱུང་། སེང་ཆེན་ལགས། ནོར་བུ་དགྲ་འདུལ། ཁྱེད་ནི་ལྷ་ཡུལ་ནས་མངགས་པའི་ཕོ་ཉ་ཡིན། ཁྱེད་ནི་མི་ཡུལ་དུ་འཁྲུངས་པའི་ལྷ་སྲས་ཡིན། ཁྱེད་ཀྱི་ཕ་ཡབ་རི་ལས་ཆད་པས་རི་ལ་གཡོ་འགུལ་མེད། ཁྱེད་ཀྱི་མ་ཡུམ་མཚོ་ལས་ཆད་པས་མཚོ་ལ་གཏིང་ཞབས་མེད། ཁྱེད་ནི་ལྷ་ཨོ་རྒྱན་པདྨའི་སྤྲུལ་པ་རེད། ཁྱེད་ནི་དགྲ་ལྷ་གངས་མཚོའི་གཉེན་པོ་རེད། ཁྱེད་ནི་ལྷ་ཚངས་པ་དཀར་པོ་ཡི་ཐུགས་སྲས་རེད། ཁྱེད་ནི་ཀླུ་གཙུག་ན་རིན་ཆེན་ཡང་ཚ་རེད། ཨེ་མ། ཐོས་པ་དགའ། འཛམ་གླིང་གི་མི་རྗེ། རེད། ཏག་ཏག་རེད། ཤིང་ཕོ་སྟག་གི་ལོ་དེ་ལ། ནམ་མཁའ་ནས་འཇའ་གུར་ཕུབ། བར་སྣང་ནས་གཡུ་འབྲུག་ལྡིར། ས་གཞི་ནས་ཁུ་བྱུག་གྲགས། ཆུ་གཉིས་ཆ་མ་བརྡལ་འདྲ་དེར། བྲག་གཉིས་མདའ་རི་གཤིབ་འདྲ་དེར། ས་སྤྱི་སུ་ཡག་གི་ཁ་མདོ་དེར། ཡབ་སེང་བློན་རྒྱལ་པོའི་ཐུགས་རྗེ་དང་། ཡུམ་འགོག་བཟའ་ལྷ་མོའི་སྐུ་དྲིན་གྱིས། ཁྱེད་རང་མི་ཡུལ་དུ་དེ་འཕྲོ་འཕོས། ཡིན་ན་ཡང་། སྤྲང་ཕྲུག་བྱུ་རུ་རེ་མཐོང་ཆུང་ཡང་ཁུར་མྱོང་། དེ་ལྟར་ཡིན་མོད། ཁྲོ་ཐུང་གི་ཁྲོ་མ་མཐོང་ན་གེ་སར་གྱི་གེ་མི་སར་བཞེས། ཁྱེད་ཀྱིས་རྟ་རྒྱུག་རྒྱལ་ཁ་བླངས། ཤ་ལུའི་ནོར་བདག་མཛད། འབྲོག་མོ་ཡི་སྐྲ་བདག་མཛད། གླིང་དཀར་གྱི་བདག་པོ་མཛད། དུས་དེ་ནས། དུས་དེ་ནས་བཟུང་། ཁྱེད་ཀྱིས་བཙན་པོ་གཉའ་ནས་གནོན། ཉམ་ཆུང་མཐའ་ནས་སྐྱོང་། ཕྱོགས་བཞིའི་དགྲ་བོ་འདུལ། ཁྱེད་ཀྱིས་བདུད་ཀླུ་བཙན་ལ་ཐོག་མདའ་གཏོང་། ཕོ་གུར་དཀར་ལ་གཉའ་སྒ་སྤྲོད། འཇང་ས་དམ་གྱི་གློ་སྙིང་བཀོག་མོན་ཤིང་ཁྲི་ཡི་མི་ཐོག་བཅད། ཁྱེད་ཀྱིས་མེ་ལོང་ནང་ནས་མེ་གཅིག་འབུད། ཨ་ལོང་ནང་ནས་ཨ་གཅིག་ཟེར། རལ་གྲིའི་ཁ་ནས་རྟ་གཅིག་རྒྱུག་མདུང་མོ་རྩེ་ནས་བྲོ་གཅིག་འཁྲབ། ཁྱེད་ནི་སྐུ་མི་འགྱུར་འཕགས་པ་འཇམ་དབྱངས་རེད། གསུང་མི་འགྱུར་ཐུགས་རྗེ་ཆེན་པོ་རེད། ཐུགས་མི་འགྱུར་ཕྱག་ན་རྡོ་རྗེ་རེད། རེད། སེང་ཆེན་ལགས། ནོར་བུ་དགྲ་འདུལ། ཁྱེད་ཀྱི་སྐུ་སྟོད་སེང་གེ་འགྱིང་འདྲ། སེང་གེའི་གཡུ་རལ་ངང་འདྲ། ཁྱེད་ཀྱི་སྐུ་སྨད་གླང་ཆེན་འགྱིང་འདྲ། གླང་ཆེན་དར་སྣས་བརྒྱན་འདྲ། ཁྱེད་ཀྱི་སྐེད་པ་རྡོ་རྗེ་བཤམས་འདྲ། རྡོ་རྗེ་དར་གྱིས་བཏུམས་འདྲ། སེང་ཆེན་ལགས། ནོར་བུ་དགྲ་འདུལ། གངས་ཅན་ཁ་བའི་ལྗོངས་ཀྱི་ལ་ལུང་རེ་རེ་ལ་ཁྱེད་ཀྱི་རྗེས་ཤུལ་ཡོད། བོད་པ་མི་རེ་ངོ་རེའི་ངག་རྒྱུན་ན་ཁྱེད་ཀྱི་གཏམ་རྒྱུད་ཡོད། གནས་འདི་ནས་གླུ་ཨ་ལ་དང་མ་ཎི་མཉམ་དུ་དཀྲོལ། གནས་འདི་ནས་གླུ་ཐ་ལ་དང་སྐོར་བྲོ་མཉམ་དུ་འཁྲབ། སེང་ཆེན་ལགས། ནོར་བུ་དགྲ་འདུལ། ང་ཚོས་ཁྱེད་ལ་རྗེས་དྲན་ཞུ། ང་ཚོས་ཁྱེད་ལ་བསྟོད་བསྔགས་འབུལ། ང་ཚོས་ཁྱེད་ལ་བཀྲ་ཤིས་སྨོན་འདུན་ཞུ། གཡེར་བོ་རྡོ་རྗེ་དེ་གསུང་གི་སྤུས་ལས་རིམ་པ་རྡོ་རྗེ་དེ་དག་རྒྱུ་དུས་ཁྲོམ་ལ་སྐྱོང་ས་ཆེ་ཐང་དུ་ཁུ་ཁུ་ཧུ་ཧུ་ལས་བྱ་བ་ལ་དུ་འགྲོ་བ་ལ་ཆོས་ཉིད་འདོད་ཆགས། མང་ལྷན་རྒྱས་བཀྲ་ཤིས་བདེ་ལེགས། གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་ང་ཚོའི་འཁྲབ་སྟོན་ཁང་དུ་ཕེབས་པའི་སྐུ་མགྲོན་ནི་ཀྲུང་གོ་སྤྱི་ཚོགས་ཚན་རིག་ཁང་རྒྱལ་ཡོངས་གེ་སར་གཞུང་ལས་ཁང་གི་གཙོ་འཛིན་རྒན་ནོར་བུ་དབང་འདུས་ལགས་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རྒན། རྒན་ནོར་བུ་དབང་འདུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ད་གོང་དུ་ངེད་གཉིས་ཀྱིས་ལྟ་ཅིག་བརྙན་ཐུང་འདི་ནི། ད་རྒྱལ་ཡོངས་གེ་སར་གཞུང་ལས་ཁང་དང་། སི་ཁྲོན་ཞིང་ཆེན་རིག་གནས་ཐིང་། ཁམས་པའི་བརྙན་འཕྲིན་ཁང་། གསེར་རྟ་རྫོང་སྲིད་གཞུང་བཅས་ཀྱིས་མཉམ་འབྲེལ་གྱི་སྒོ་ནས་སྤེལ་བའི་གི་ད་2015ལོ་གི་ཟླ་བ་8པ་གི་ནང་ལ་གསེར་རྟ་རྩྭ་ཐང་ལ་སྤེལ་བའི་གི་ད་གེ་སར་གི་རིག་གནས་བྱེད་སྒོ་ཞིག་རེད། རེད། རེད་རེད། ད་དེ་གོང་གི་འཆི་མེད་དབང་མོ་ངེད་གཉིས་ཀྱི་འདས་ཀྱི་སྙན་ངག་ཅིག་འདི་བཟོ་རྒྱུ་དེ་ན་ང་རང་གི་ལ་སྐབས་དེ་དུས་ད་ང་ཚོ་གི་འཁྲབ་སྟོན་གི་དགོས་མཁོ་ལ་ལྟ་ནས་རེད། བྲིས་པ་རེད། སྤྱིར་བཏང་ང་རང་ཡིན་ནའང་གེ་སར་ལ་ཧ་ཅང་དགའ་པོ་ཡོད། གེ་སར་ལ་དད་པ་ཡོད། ད་ང་ཚོ་གི་གར་སྟེགས་ཐོག་ནས་མ་བལྟས་བསྡད་ཅིག་རྒན་ལགས་ཡང་མ་ཤོད་གི་སྟེགས་བུ་ཐོག་ནས་གཟབ་གཟབ་བཟོ་ཉན་དེ་གི་སྙན་པོ་བྱུང་སོང་རྒན་ལགས། དཔེ་སྙན་པོ་བྱུང་སོང་། དེ་ལགས་སོ། བརྗོད་བྱ་ཚིག་གི་སྟེང་ནས་ཡིན་ན་འདྲ། བརྗོད་བྱ་དོན་གྱི་ཆ་ནས་ཡིན་ན་འདྲ། རྗོད་བྱེད་ཚིག་གི་ཆ་ནས་ཡིན་ན་འདྲ། དཔེ་དངོས་གནས་ཡག་པོ་བྱུང་སོང་། ལགས་སོ། དེའི་ཐོག་ཏུ་ཁྱོད་རང་ཕོ་གསར་གཟུགས་པོ་ཡོད་པ་ར། སྐད་ཡག་པོ་ཡོད་ར། ལགས་སོ་ལགས་སོ་ལགས་སོ། ཉམས་ཡག་པོ་ཡོད་ར། དེ་གཟུགས་པོ་ཡོད་རེད། དེ་དངོས་གནས་ང་དེ་འོ་ཆུ་ཚ་མ། ད་རུང་ང་འདས་རུ་ཡག་པོ་ཡོད་རེད་རེད། ད་ང་ཚོ་འཆི་མེད་དབང་མོ་ངེད་གཉིས་ཀྱི་མཉམ་དུ་བསྡད་ཚེ་རེད་རེད། ད་ང་ཚོ་ལ་ཡོད་རྩྭ་ཐང་གི་ཐོག་ནས་སྙན་ངག་འདོན་ན་སྐྱིད་པོ་ཡོད་དོ་གོ་གི་ལ། དངོས་གནས་རེད། ད་དེ་ཡིན་དུས་ང་ཚོ་གེ་སར་སྒྲུང་ཟེར་འོང་དུས་ནས་ལོ་རྒྱུས་སྟེང་ལ་ཟེར་གི་ན་ད་ལྟ་འཛམ་བུ་གླིང་ལ་ཆེས་རིང་བའི་གི་ལོ་རྒྱུས་སྙན་རྩོམ་ཟེར་དེ་འདྲ་ཟེར་འདུག་ཨ་གི་ལ། རེད་རེད། དེ་ད་ངོ་མ་བཟོ་ནས་ད་གེ་སར་གི་དེ་ལོ་རྒྱུས་དང་སྙན་ངག་ཟེར་བ་དེ་འདུག་ལོ་རྒྱུས་དང་སྙན་ཚིག་ཟེར་བ་དེ་དེ་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་ཡིན། འོ་ད་ལྟ་གེ་སར་གི་སྒྲུང་དེ་ལ་ད་ལྟ་དཔའ་བོའི་ལོ་རྒྱུས་སྙན་རྩོམ་རིང་མོ་ཟེར་གི་འདུག་ལགས་སོ་གི། ད་དོན་གྱིས་བཤད་ན་དེ་ལོ་རྒྱུས་ཡང་ཡིན་ལ། སྙན་ངག་ཡང་ཡིན་པ། དེ་འདྲ་ཅིག་རེད། ལགས་སོ། ད་དེ་དོན་གྱིས་བཤད་ན་ག་རེ་ཟེར་ན། ང་ཚོ་གེ་སར་རྒྱལ་པོའི་སྐུ་ཚེ་གཅིག་གི་ལོ་རྒྱུས་དེ་སྙན་ངག་གི་ལམ་ནས་གསུངས་པ། དེ་འདྲ་ཅིག་ལ་ད། རེད། བརྗོད་བྱ་དོན་གྱི་ཡིན་ན་གེ་སར་རྒྱལ་པོའི་གི་མི་ཚེ་གཅིག་གི་ལོ་རྒྱུས། ཨོ་ཡ། བརྗོད་བྱེད་ཚིག་གི་བཤད་ན་སྙན་ངག་གི་ཐོག་ནས། ཨོ་ཡ། དེའི་སྟབས་ཀྱིས་དེ་ལོ་རྒྱུས་ཡང་ལ་སྙན་ཚིག་ཡིན་པ། སྙན་ངག་ཡིན་པ་དེ་འདྲ་ཅིག་ཡིན་པ་རེད། ད་དེ་ག་རེ་སྟོན་གི་ཡོད་ནི་རེད་ཟེར་ན། ལོ་རྒྱུས་ཡིན་ན་དངོས་སུ་བྱུང་བ་དེ་འདྲ་ཅིག་རེད་བ། དོན་དངོས་སུ་བྱུང་བ་དེ་འདྲ་ཅིག་སྐྱེས་རབས་དེའི་ལོ་རྒྱུས་རེད་བ། ལགས་སོ་གི། སྐྱེས་བུ་དེའི་ལོ་རྒྱུས་རེད། ཨ་ནི་དེ་ཡང་སྙན་ཚིག་ཡིན་ན་ཡིན་གཅིག་མིན་གཉིས་དེ་རབ་བཏགས་དགོས་གི་རེད། ར། དེའི་སྐོར་ལ་དེ་ལྷ་སྒྲུང་གི་རྣམ་པ་ཡང་དགོས་གི་རེད། དགོས་གི་རེད། ཁོ་རང་གི་དེ་བསམ་པ་གི་ད་འཆར་ཡན་རིང་ལུགས་ཀྱི་དེ་འདྲ་གི་ལྟ་བ་མང་པོ་ཡང་ནང་ལ་ཐོན་དགོས་གི་རེད། ཨོ་རེད་རེད་རེད། དེ་ནི་ཐབས་ཀྱི་ཨ་ནི་སྙན་ངག་ཡིན་ལ་ལོ་རྒྱུས་ཡིན་པ། ལོ་རྒྱུས་ཡང་ཡིན་པ། དེ་དཔའ་བོའི་ལོ་རྒྱུས་སྙན་རྩོམ་རིང་མོ་གི་ཁྱད་ཆོས་རེད། ད་ཡང་གཅིག་བཤད་ན། ལགས་སོ་གི། དཔའ་བོའི་ལོ་རྒྱུས་སྙན་རྩོམ་རིང་མོ་ཟེར་ཡ་དེ་ལ་ཁྱད་ཆོས་གསུམ་འདུག་ད་ལྟ་གེ་སར་སྒྲུང་གི། གེ་སར་སྒྲུང་། ད་གེ་སར་སྒྲུང་མ་ཟད་ད་ལྟ་འཛམ་བུ་གླིང་ན་ད་སྒྲུང་རབས་ཆེན་མོ་ལྔ་ཡོད་པ་རེད་བ། ལགས་སོ་ལགས་སོ། ཧི་མ་གི་སྒྲུང་ཟེར་འདྲ། རྒྱ་གར་གི་སྒྲུང་ཟེར་འདྲ་མོ། ཨ་ནི་ད་ཀུ་པ་པི་ལུང་གི་སྒྲུང་ཟེར་རྒྱུ་འདྲ་མོ། དེ་འདྲ་གི་སྒྲུང་སྣ་མི་འདྲ་བ་ལྔ་ཡོད་ར། དེ་ཚོ་གང་ག་གི་སྒྲུང་གི་མི་སྣ་གཙོ་བོ། བརྗོད་བྱ་གི་མི་སྣ་གཙོ་བོ་དེ་ག་རེ་རེད་ཟེར་ན། ཕྱེད་ཀ་མི་ཡིན་པ་དང་ཕྱེད་ཀ་ལྷ་ཡིན་པ། ང་ཚོ་སྒྲུང་ཚང་མ་གི་ཁྱད་ཆོས་དེ་ཡོད་ར། ཁྱད་ཆོས་ཡོད་རེད། ལགས་སོ། དེ་ཁྱད་ཆོས་དེ་འདྲ་རེད། གེ་སར་གི་སྒྲུང་ཡང་དེ་འདྲ་རེད། ཕྱེད་ཀ་མི་ཡིན་པ། ཕྱེད་ཀ་མི་ཡིན་པ་དང་ཕྱེད་ཀ་ལྷ་ཡིན་པ་དེ་ག་རེ་སྟོན་དགོས་ནས། ཕྱེད་ཀ་མི་ཡིན་ན་དེ་དངོས་གནས་དྲང་ནས་ད་དེ་ལོ་རྒྱུས་བཤད་པ་རེད་བ། རེད་རེད་རེད། ལྷ་ཡིན་ན་དེ་ལྷ་སྒྲུང་བཤད་གི་ཡོད་རེད་བ། རེད་རེད་རེད་རེད། དེ་རབ་བཏགས་དང་ཨ་ནི་དངོས་ཡོད་ཀྱི་དེ་ལོ་རྒྱུས་དེ་གཉིས་ཀྱི་ཨ་ནི་ཆ་སྡེབ་ནས་བཤད་གི་ཡོད་རེད། དེ་འདྲ་ཅིག་རེད། ལགས་སོ་གི། དེ་དང་པོ་རེད། གཉིས་ཀྱི་ལ་ཁ་ནས་ལོ་རྒྱུས་སྙན་རྩོམ་རིང་མོ་ཟེར་ཡ་དེ། ཁོ་རང་གི་ཕར་ལྟ་དུས། ལོ་རྒྱུས་ཀྱི་སྙན་རྩོམ་རིང་མོ་གི་ནང་གི་བརྗོད་བྱ་གི་མི་སྣ་གི་ལོ་རྒྱུས་དེ་བཤད་གི་ཡོད་ན་ཡང་། དོན་གྱིས་བཤད་ན་མི་རིགས་གཅིག་གི་ལོ་རྒྱུས་ཡང་ཡུན་རིང་གི་ཁྲོད་ཀྱི་ལོ་རྒྱུས་དེ་སྟོན་གི་ཡོད་རེད། ཡང་མི་རིགས་དེའི་ཁོ་རང་གི་སྐྱིད་སྡུག་དེ་ཡང་བཤད་གི་ཡོད་རེད། མི་རིགས་དེ་ག་འདྲས་སུ་ཆུང་བ་ནས་ཆེན་པོ། མེད་པ་ནས་ཡོད་པ་དུ་ འཕེལ་རྒྱས་བྱུང་བའི་ལོ་རྒྱུས་དེ་བཤད་ཀྱི་ཡོད་རེད། དེ་ཁྱད་ཆོས་གཉིས་པ་རེད། ལགས་སོ། ཁྱད་ཆོས་གསུམ་པ་གི་སྟེང་ནས་ལོ་རྒྱུས་སྙན་རྩོམ་རིང་པོ་ཅིག་ཡིན་ན་ཡིན་གཅིག་མིན་གཉིས་ཁོ་རང་གི་ནང་དོན་དེ་རྒྱ་ཆེན་པོ། གྲ་རྒྱས་པོ། ཆ་ཚང་བ། གཟབ་རྒྱས་དང་ལྡན་པ་དེ་འདྲ་གི་ཁྱད་ཆོས་ཐོན་དགོས་རེད། དེ་ལྟ་ང་ཚོ་ལོ་རྒྱུས་སྙན་རྩོམ་རིང་མོ་རིས་མེད་ལ་ཡོད་པའི་ཁྱད་ཆོས་གསུམ། དེ་འདྲ་རེད། ཚང་དགོས་རེད། ད་གེ་སར་ལ་ཡང་དེ་འདྲ་གི་ཁྱད་ཆོས་གསུམ། རེད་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 རེད། ལགས་སོ་ལགས་སོ། ད་ང་ཚོ་གོང་གི་རྒན་ལགས་ཟེར་ཏེ་གེ་སར་ཁོ་རང་གི་ད་ལོ་རྒྱུས་ཡིན་པ་མ་ཚད་སྙན་ངག་ཡང་སྔོན་མ་ན་ནི་ད་ཨ་ལ་ཨ་ལ་དང་ཨ་ལ་ཐ་ལ་དང་ཐ་ལ་ཟེར་ནས་དེའི་ཐོག་ནས་བཀོད་ཟེར་རེད་རེད། རེད་རེད། ད་དེ་རིང་སང་ཉིན་སྙན་ངག་གི་རྣམ་པ་ཐོག་ནས་ཡང་ད་བྲི་རྒྱུ་དེ་ཡང་ད་ཁོ་གི་གེ་སར་རྒྱལ་པོའི་གི་སྙིང་སྟོབས་ཟེར་ན་ཡང་འདྲ། དཔའ་བོའི་སྙིང་སྟོབས་ཟེར་ན་ཡང་འདྲ། དེ་བྲི་སྟངས་གཞན་པ་ཅིག་རེད་རེད། ཨོ་དེ། སྐབས་དེ་དུས་ང་ཚོ་གི་རྩྭ་ཐང་གི་སྙན་ཡོན་ཞེས་པའི་གི་ད་བྱེད་སྒོ་དེའི་ནང་ལ་ཡང་ང་ཚོ་བོད་ཀྱི་སྙན་ངག་པ་གྲགས་ཅན་རྒན་འཇུ་སྐལ་བཟང་ལགས་ཀྱིས་ཀྱང་ཆེད་དུ་ཨོ་རེད། གེ་སར་རྒྱལ་པོ་ཟེར་ནས་ཡང་སྙན་ངག་ཡག་མོ་ཅིག་བྲིས་ཡོད་གི། དེ་ཡིན་ན་སྐབས་དེ་དུས་ལ་ད་ང་ཚོ་དབའ་ཤོད་གསེར་ཐར་རྩྭ་ཐང་གི་ཕོ་གསར་དབའ་ཤོད་རོང་ཤོད་དང་རྫ་ཆུ་ཁ་གི་བུ་མོ་སྒྲོལ་དཀར་ལྷ་མོ་དེ་ནི་འཆི་མེད་དབང་མོ་ངེད་ཚོ་བཞི་གི་དེ་འདེམས་པ་ཡིན་རེད། ད་དེ་ཕྱོགས་གཅིག་ནས་རོང་སྐད་ཡིན་པ། ཕྱོགས་གཅིག་ནས་འབྲོག་སྐད་ཡིན་པ། རོང་སྐད་འབྲོག་སྐད་མཉམ་འདྲེས་བཟོ་རྒྱུ་དེ་ཡག་པོ་རེད། དེ་སྙན་ངག་ཞིག་འདུག་ཨ་ག་ལ། དེ་ང་ཚོ་གི་མུ་མཐུད་དེ་ལྷན་རྒྱས་ལ་འབུལ་རྒྱུ་ཡིན། ལགས་སོ། འདན་མ། ཉི་ཟླ་རུས་སྦྲེལ་གྱི་གངས་རྩེ་བསྐོར་ས། སྙན་ཚིག་ཆུ་ཀླུང་གི་རླབས་སྒྲ་སྒྲོག་ས། གནམ་འོག་ན་མགོ་འཕང་ཆེས་མཐོ་བའི་ཕོ་རྒོད་ཀྱི་འདུ་ར། ས་སྟེང་ན་མཚར་སྡུག་ཆེས་ཆེ་བའི་དྭངས་སྨན་གྱི་འཁྲུངས་གཞིས། གནམ་གྱི་འོག་ན་སུས་ཀྱང་མ་ནོན་པའི་གེ་སར་གྱི་སྙན་པ་དེས་མཐོ་ལྗོངས་ཀྱི་གནམ་སའི་ལྟེབ་ཁ་དེ་གཞན་ལས་རྒྱ་ཡངས་པར་བྱས། ས་ཡི་ཁྱོན་ན་འགྲན་ཟླས་མ་བཟུང་པའི་གེ་སར་གྱི་གཏམ་རྒྱུད་དེ། གངས་འདབས་ཀྱི་གཙང་པོ་ཡི་བཞུར་རྒྱུན་དེ་ཀུན་ལས་རྒྱང་རིང་བར་བཅིངས། གནའ་འདི་ན་དྲང་ཞིང་བདེན་པའི་མྱི་རྒོད་ལ། སྟོང་ཁ་བསྟོད་པ་ཙམ་གྱིས་མི་སྐད་ལྷང་ལྷང་མཆེད་ལ། རྟ་ཕོ་རྐྱང་ངུ་དག་གིས་ཀྱང་གཞན་དང་མི་འདྲ་བའི་འཚེར་སྐད་སྐྱོ་ལྷང་ངེ་བ་ཞིག་སྐབས་སྐབས་སུ་སྒྲོག། ལོ་རྒྱུས་ལ་བམ་ཀློག་ཐེངས་རེ་བྱས་པ་ན། ཨ་ཅེ་འབྲུག་མོ་ཡི་མགུལ་རྒྱན་ལས་འཐོར་བའི་གཟིམ་ཆུང་འགའ་རེ་སུས་ཀྱང་རྙེད། གནས་འདི་ན་དྲག་ཆར་བབས་པའི་རྗེས་སུ་སྦྲ་ནག་ཆུང་ཆུང་དག་གི་མཐོང་ཁ་ནས་དུ་བ་སྔོ་ལིང་ངེར་ཐོན་ཚེ། གྲོ་མ་རྟ་མགོ་ཙམ་ཞིག་བཙུགས་ཏེ་ཨ་མ་འགག་མོའི་ཞབས་བྲོ་ཆི་ལེར་ཁྱོད་ལ་སྒུག་ཡོད། གནས་འདི་ན་ཆུ་མིག་དང་ལུ་མགོ་ཡོད་ཚད་ཨ་ལ་ལས་རྡོལ་ཅིང་། གཙང་བོ་དང་ལུད་རྔ་མ་ལས་ཐ་ལ་རུ་འཕྱུར། ཁ་བ་དཀར་པོའི་འདབ་མ་འཕུར་བ། མི་ཡུལ་དུ་འབྱོར་བའི་ཆབ་ཤོག་ཡིན་ལ། གསུང་གཏམ་སྙན་མོ་ཆོས་ཀྱི་འགྲོ་བ། ལྷ་ཡུལ་དུ་བསྐྲུན་པའི་འཕྲིན་པ་ཡིན། གེ་སར་རྒྱལ་པོ་ཡི་དཔའ་རྩལ་ལ་འགྲན་འདོད་ཀྱིས། གནས་འདི་ཡི་ལ་རྒོད་ཚོ་ཡི་འཛིན་རྩལ་དེ་གཞན་ལས་གདེང་འཇོག་ཆེ། སུམ་ལྗང་འབྲུག་མོ་ཡི་མཚར་སྡུག་ལ་ཕྲག་དོག་གིས། གནས་འདི་ཡི་མེ་ཏོག་གི་མཛེས་ཞལ་དེ་ཀུན་ལས་བཀྲག་མདངས་ཆེ། གནས་འདི་ན་ཁྲ་ངོགས་ལ་ཟླ་འོད་ལྷུང་བའི་གསེར་འོད་འཚེར་ཞིང་། རལ་གྲིའི་སྔོ་མདངས་ཀྱིས་ཕྱུག་པའི་ལོ་ཟླ་སྔོ་ནག་གི་ལམ་སྣེར་དཀྲུགས་པའི་ངང་ཚུལ་དེ། ད་ལྟ་གང་དུ་ཡོད་སྲིད་པ་ང་ཚོས་སུ་ལ་འདྲི། དེ་ལྟ་ན་ཡང་། སྐུ་རྒྱལ་མི་ཡི་ཉི་མའི་དགྲ་ལྷའི་ཚེ་མདོག་མཐོ་ཞིང་། སྒྲོལ་མ་སེང་ལྕམ་དཀར་མོའི་ཚེ་ཆང་ཡང་ཡང་བཞེས་པས། ཤི་གསོན་གྱི་གྲི་སོ་ནས་སྨན་ཤིང་ཁུར་མྱོང་བའི་རིགས་རྒྱུད་གཅིག་གི་སྙིང་སྟོབས་གསོན་པོ་དེ། ད་ལྟ་ད་དུང་ཁྲག་རྒྱུན་གྱི་ཤུགས་ཀྱིས་འཚོ། ཨེ་མ། དུས་ཀྱི་ཕྱི་མིག་དང་འཕྲད་པ་ཙམ་གྱིས། སངས་རྒྱས་སྟག་རྩེའི་རྒྱལ་པོ་དེ། སྒྲུབ་བརྒྱུད་ཀྱི་ཐིག་ལེ་ཧར་གྱིས་བཞེངས། རྒྱུན་གཅིག་པའི་ཟུངས་ཁྲག་དེའི་འཕར་རྩ་དེ་ནི། མི་རབས་ནས་མི་རབས་སུ་བརྒྱུས་པའི། ས་ཡི་གོ་ལ་གེ་སར་རྒྱལ་པོའི་སྙིང་སྟོབས་ཀྱི་དྲ་བར་ཚུད། གཡེར་བ་རྡོ་རྗེ་སྟེ་གསུང་གི་དཔེ་ནས་རིམ་པ་རྡོ་རྗེ་དེ་དག་མང་རྒྱུ་དེ་ཁྲོམ་ལ་སྐྱོང་ས་ཁུ་ཆེ་ཐང་དུ་ཁུ་ཧོ་ཧུ་ཁུ། ལས་བྱ་བ་ལ་དུ་འགྲོ་བ་ལ་ཆོས་ཉིད་འབྲེལ་ཆགས། གཟིགས་མོ་ལྷན་རྒྱས། མུ་མཐུད་དེ་གངས་རིའི་རྩྭ་ཐང་ལེ་ཚན་ལ་གཟིགས་པ་དགའ་བསུ་ཞུ། ད་གོང་གི་སྙན་ངག་སྐོར་ནས་བཤད་པ་རེ་རེད། ད་དེ་རིང་སང་ཉིན་གླིང་སྒྲུང་དེ་ཁོ་རང་གི་མཚོན་བྱེད་གཅིག་དེ་ཡང་གླུ་རེད་འདུག་ད་ང་ཚོ་གི་གླུ་ཟེར་ན་འདྲ་སྒྲུང་ངག་དེ་རེད། རེད། སྒྲུང་ངག་རེད། ད་སྒྲུང་ངག་ཕལ་ཆེར་དེ་ལ་ཨ་ལ་དང་ཨ་ལ་ཨ་ལ་རེད། ཐ་ལ་དང་ཐ་ལ་ཐ་ལ་རེད་ཟེར་མགོ་འདྲ་གི་འདུག་ཨ་རྒན་ལགས། འདུག་དེ་ག་འདྲ་ཞིག་ཡིན་ནམ་བསམ་གི་ཡོད་ངས། གླུ་ཚང་མ་ལ་དེ་འདྲ་ཡོད་དེ། ཡོད་རེད། ད་ལྟ་ང་ཚོ་གེ་སར་སྒྲུང་གི་གླུ་གི་ཁྱད་ཆོས་རེད། ཨོ་རེད་གི། གེ་སར་གི་སྒྲུང་གི་གླུ་ཟེར་ཡ་མ་གཏོགས་གཞན་དག་གི་ང་ཚོ་བོད་གངས་ལྗོངས་གི་དམངས་ཁྲོད་ཀྱི་གླུ་གཞན་པ་ཡང་ཁྱད་ཆོས་དེ་འདྲ་མི་འདུག་ཡང་མི་རིགས་གཞན་གི་སྒྲུང་གི་གླུ་ལ་ཡང་དེ་འདྲ་གི་ཁྱད་ཆོས་མི་འདུག་ད་ཨ་ལ་ལ་མོ་ཨ་ལ་ལེན། ཐ་ལ་ལ་མོ་ཐ་ལ་ལེན་ཟེར་ཡ་དེ་ད་གླུ་གི་མགོ་འདྲེན་པ་ཙམ་རེད། ཡ། ཡིན་གཅིག་མིན་གཉིས་ད་དེ་དགོས་གི་རེད། གླུ་གི་མགོ་དེ། ད་ང་ཚོ་ཡི་གེ་འབྲི་དུས་དབུ་ཁྱུད་དགོས་གི་རེད་བ། དེ་ནང་བཞིན་རེད། མགོ་རྗེས། ཨོ་ལགས་སོ། ཨ་ནི་ཡང་ང་ཚོ་དེ་དམངས་ཁྲོད་ཀྱི་གཞས་བཏང་རེད། ཨོ་ན་ཡ་ཡང་ཟེར་དེ་འདྲ་ཡ་གླུ་མགོ་འདྲ་ཟེར་གླུ་མགོ་འདྲ་འཇོག་ད་གླུ་མགོ་འདྲེན་པའི་ཚིག་རེད། ལགས་སོ། དེ་བཞིན་དུ་ཨ་ནི་གླུ་ང་སྐྱོང་བའི་ཚིག་ཡང་ཡོད་རེད། ཨོ་གེ་སར་སྒྲུང་ལ། ཨོ་དེ་ཡང་གེ་སར་གི་སྒྲུང་ད་དཔེ་བཞག་ན། གོ་ན་རྣ་བའི་བདུད་རྩི་མ་གོ་གླུ་ལ་འགྲེལ་བ་མེད་ཟེར་ཡ། ཨོ། ཏག་ཏག་རེད། ད་དེ་ཡིན་ན་ད་གཅིག་ཨ་ལ་ལ་མོ་ཨ་ལ་ལེན་གི་ད་མགོ་ཁྲིད་ར། མགོ་ཁྲིད། དེ་ནས་གོ་ན་རྣ་བའི་བདུད་རྩི་མ་གོ་གླུ་ལ་འགྲེལ་བ་མེད་ཟེར་ན་གཞུག་ནས་མཇུག་བསྡུམ། དེ་འདྲའི་མགོ་མཇུག་ཚང་བ་གི་གླུ་ད་དེ་མགོ་ཡི་ཞྭ་ཡོད་པ། རྐང་གི་ལྷམ་ཡོད་པ། དེ་ཅི་རེད། རེད་རེད་རེད་རེད། ལ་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 རེད། ཐ་ལ་དེ་ཐ་ལ་ཐ་ལ་རེད་ཡ། ས་འདི་ད་ས་ངོ་མ་ཤེས་ན། ས་ཤེས་སུ་ཡོད་གི་ཡིན་ཁ་མདོ་རེད་ཡ། ཁྱོད་གཉིས་དེ་ཆ་མ་ད་འདྲ་ཡོད། གྲོགས་གཉིས་དེ་མདའ་འགྲོ་ཞེན་འདྲ་ཡོད་ཡ། སྤུན་གཉིས་དེ་པ་དེ་དེ་འདྲ་ཡོད། གྲོགས་བ་བ་འདྲ་ཡེ་རྩ་བ་ལ་ཡ། གླིང་སེང་ཆེན་རྒྱལ་པོ་འཁྲུངས་ཡོད་རེད། ཕོ་ང་དང་ང་ངོ་མ་ཤེས་ན་ཡ། འབུམ་པའི་དེ་རྒྱལ་ས་ཤ་ཀ་དེ། ང་ལ་དེ་ཅོ་རུ་ཏོ་ལེ་རེད་ཡ། ད་བླ་མ་ཨོ་རྒྱན་པདྨ་དེ། འཛམ་བུ་དེ་གླིང་གི་ཞིང་མཆོག་དང་ཡ། གེ་སར་དེ་ནོར་བུ་དགྲ་འདུལ་གསུམ། རང་མི་དེ་སེང་ཆེན་ཞེས་པོ་ཡིན་ཡ། རྒྱ་བོད་དེ་གཉིས་ཀྱི་ནོར་བདག་ཡིན། འཛམ་བུ་དེ་གླིང་གི་མངའ་བདག་ཡིན་ཡ། སངས་རྒྱས་དེ་ཚེ་དཔག་མེད་འགལ་གྱི། བྱང་ཆུབ་དེ་ཐུགས་རྗེ་ཡི་བཀྲ་ཤིས་ཤོག་ཡ། འཕགས་མཆོག་དེ་སྤྱན་རས་གཟིགས་དབང་གི། བྱང་ཆུབ་དེ་སངས་རྒྱས་ཡི་བཀྲ་ཤིས་ཤོག་ཡ། ད་གུ་རུ་པདྨ་སམ་བྷ་ཝའི། རྫུ་འཕྲུལ་དེ་སྟོབས་རྗེ་ཡི་བཀྲ་ཤིས་ཤོག་ཡ། ཡེ་ཤེས་དེ་ལྷ་མཛེས་མཁའ་འགྲོ་མའི། བར་ཆད་དེ་སེལ་ཡི་བཀྲ་ཤིས་ཤོག་ཡ། ཆོས་སྐྱོང་དེ་དམ་ཅན་སྲུང་མ་ཡི། འཕྲིན་ལས་དེ་སྒྲུབ་པའི་ཡི་བཀྲ་ཤིས་ཤོག་ཡ། ད་བཀའ་བརྒྱུད་བླ་མའི་ཚོགས་རྣམས་ཀྱི། བྱིན་རླབས་དེ་འཇུག་ཡི་བཀྲ་ཤིས་ཤོག་ཡ། ད་དགྲ་ལྷ་བུད་མེད་ཚོགས་རྣམས་ཀྱི། དགྲ་མེད་དེ་འགྲུབ་པའི་ཡི་བཀྲ་ཤིས་ཤོག་ཡ། མི་ལ་དེ་ན་ས་མི་འོང་ལེ། སངས་རྒྱས་དེ་མི་ཡུལ་ལེ་ཡི་བཀྲ་ཤིས་ཤོག་ཡ། ཤུལ་ལ་དེ་གོད་ཁ་མི་འོང་ལེ། འཛམ་བུ་དེ་ལ་ཡི་ཡི་བཀྲ་ཤིས་ཤོག་ཡ། ངའི་སྨོན་ལམ་དཀར་པོའི་ལོ་གོ་འདི། ད་ཅི་གི་འགྲུབ་པའི་ཡི་ བཀྲ་ཤིས་ཤོག་ཡ། ད་ངོ་མ་དེ་འདྲ་ཅིག་རེད། ད་དེ་རིང་སང་ཉིན་གི་ལ་ཨ་ལ་དོ་ཨ་ལ་ཨ་ལ་རེད། ཐ་ལ་དོ་ཐ་ལ་ཐ་ལ་རེད་ཟེར་བའི་དེ་དེའི་དབྱངས་རྟ་དེ་ཟེར་དགོས་ར། རེད། དུས་འདས་སྟངས་དེ་ད་དེང་རབས་ཀྱི་གླུ་དབྱངས་ནང་ལ་ཡང་ད་མང་པོ་ཅིག་གིས་དེ་བེད་སྤྱོད་བྱེད་གི་འདུག་གོ་རྒན་ལགས། འདུག་འདུག་ད་དཔེར་ན་ང་རང་ཡིན་ན་སྔོན་ཆད་ལ་ད་བག་ཆགས་ཟབ་ཤོས་བཞག་འདུག་ཅིག་དེ་གསེར་རྟ་གི་སྔོན་མ་གླུ་པ་རིག་དགའ་ཟེར་བ་དང་དར་མཚོ་ཟེར་བ། དེ་ཚོ་ཡོད་རྒན་ལགས། རེད། དེ་ཚོ་གི་དཔའ་བོའི་གཏེར་གླུ་ཟེར་ནས་ད་གེ་སར་སྒྲུང་གི་ནང་དོན་རྐྱང་རྐྱང་ཡིན་པའི་གི་དེ་འདྲའི་ཟེར་བསྡད་ཅིག་ཕུལ་ཡོད་རྒན་ལགས། འདུག་ད་དེ་གི་ང་ལ་ངོ་མ་གེ་སར་གི་བག་ཆགས་ཆེན་པོ་ཅིག་བཞག་མྱོང་རྒན་ལགས། ད་རྒན་ཁྱེད་རང་ཡིན་ན་ཡང་ད་དེ་རིང་སང་ཉིན་དེང་རབས་ཀྱི་ཟེར་དགོས་ན་ཡང་འདྲ། ཡང་སྒྱུ་རྩལ་གྱི་གསར་གཏོད་ཀྱི་རྣམ་པ་གཞན་ཞིག་གི་ཐོག་ནས་གེ་སར་གྱི་གླུ་ལེན་རྒྱུ་དེ་འདྲའི་ལ་བག་ཆགས་འཇོག་རྒྱུ་དེ་འདྲའི་གླུ་ལ་ཡོད་རྒྱུ་རེད་རྒན་ལགས། ད་འབུ་དེ་མང་པོ་ཡོད་རེད། ཡོད་རེད་རྒན་ལགས། ཡ། ད་སྤྱིར་བཤད་ན་ད་གེ་སར་གྱི་སྒྲུང་ཟེར་དེ་རེད་བ། རེད་གི། ད་ལྟ་ཁོང་རང་དེ་ལོ་རྒྱུས་ཀྱི་སྟེང་གི་སྙན་རྩོམ་རིང་མོ་ཅིག་རེད། ད་ཡིན་ན་ཡང་ང་ཚོ་གི་བོད་གངས་ཅན་ལ་མཚོན་ན་ད་ལྟ་གི་བོད་མི་རིགས་ཀྱི་རིག་གནས་དང་སྒྱུ་རྩལ་ལ་ཡང་ནུས་པ་ཆེན་པོ་ཐེབས་ཡོད་རེད། ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། ལྷག་པར་དུ་གསར་གཏོད་ཀྱི་རང་བཞིན་གྱི་དེ་འདྲ་གི་འབྱུང་ཁུངས་རེད། ཨོ། རེད། ཆ་བཞག་ན་ད་ལྟ་ང་ཚོ་གེ་སར་གྱི་སྒྲུང་ལ་བརྟེན་ནས་གེ་སར་གྱི་ཐང་ཀ་ཟེར་ཉིན། གེ་སར་གྱི་ཟློས་གར་ཟེར་ཉིན། གེ་སར་གྱི་གཞས་ཟེར་ཉིན། གེ་སར་གྱི་ཨ་ནི་ད་རྩོམ་རིག་གི་སྒྱུ་རྩལ་ད་མང་པོ་ཡོད་རེད་བ། རེད་རེད་རེད། དེ་འདྲ་མང་པོ་ཅིག་མགོ་རིལ་ལ་དེ་ན་ཚོ་ལས་གི་ཡོད་རེད་ཟེར་དེ་ན་ཟེར་གི་འདུག་ཨ། ཨོ་དེ་རེད། ཨོ་རེད་རེད། དེ་ཡིན་དུས་ད་ལྟ་གསར་རྩོམ་གྱི་མ་དོ་ཁུངས། འབྱུང་ཁུངས་འདྲ་པོ་དེ། ཨོ་དེ་རེད། གེ་སར་སྒྲུང་དེ། ད་ང་མཚོན་གྱི་ན་ད་དེའི་སྐོར་ལ་གེ་སར་གྱི་སྒྲུང་ད་ལྟ་གི་དེང་རབས་ཀྱི་བྱེད་ཐབས་ཀྱི་གསར་རྩོམ་བྱས་ནས་དེའི་སྐོར་ལ་ད་གཡུང་དྲུང་རྒྱལ་གྱི་གེ་སར་གྱི་སྒྲུང་ཡོད་ར། གླུ་བ་གཡུང་དྲུང་རྒྱལ། ད་སྐད་གྲགས་ཅན་གྱི་གླུ་བ་གཡུང་དྲུང་རྒྱལ། རེད་རེད་རེད། ཁོང་རང་གི་གེ་སར་རྒྱལ་པོ་གི་གླུ་གཅིག་བཏང་སོང་བ། ཨོ་ལགས་སོ། ད་དེ་ད་ང་བག་ཆགས་ཐེབས་ཆེ་ཤོས་རེད། རེད་རེད་རེད་རེད། དེ་ཆེ་ཆེ། ད་དེའི་སྐོར་ལ་ད་དེའི་སྐོར་དེ་ད་གླུ་བ་གཡུང་དྲུང་རྒྱལ་ང་གཉིས་གྲོགས་པོ་ཡིན། ལགས་སོ། ང་ཡང་ཁོ་རང་གི་ཕྱག་ལ་འགྲོ་མྱོང་། ལགས་སོ། ཨ་ནི་ཁོ་རང་གི་གདན་འདྲེན་ལྟར་དུ་དེ་འགྲོ་མྱོང་། ཁོ་རང་གི་ཡང་ཐ་མ་ཁ་ཤས་ང་ད་ཁོ་རང་གེ་སར་རྒྱལ་པོ་ལ་དད་པ་ཡོད་པ་དང་། ཨ་ནི་ཁོ་རང་ལ་ཡང་དེ་ལ་བློ་དཀར་པོ་ཡོད་པ་དེ་འདྲ་ཅིག་རེད། རེད་རེད་རེད་རེད། དེ་ནས་ད་ཕལ་ཆེར་ལོ་10་ལྷག་གི་སྔོན་ར། ལགས་སོ། དེ་དུས་ཁོ་རང་གི་འོད་སྡེར་ཅིག་བཏོན་སོང་། ལགས་སོ། ད་དེ་འབྲོག་པའི་ཁྱིམ་ཚང་ཟེར་ཉན་དེ་འདྲ་འོད་སྡེར་ཆེན་པོ། ཆེད་ལས་ཀྱི་ཁྱིམ། ལགས་སོ། འོད་སྡེར་ཅིག་བཏོན་སོང་། དེ་ནང་ན་དེང་རབས་ཀྱི་གཞས་10་ལྷག་ཙམ་འདུག་དེ་གང་ག་གེ་སར་གྱི་རིག་གནས་དང་འབྲེལ་བ་ཡོད་པ་རེད། དེ་རྩོམ་པའི་སྒང་དེའི་དེ་ལ་ཁོ་རང་མདོ་དབུས་ཁམས་གསུམ་གྱི་མདོ་དབུས་ཁམས་གསུམ་གྱི་ས་ཆ་ཚང་མ་ལ་ཉེ། ལྷག་པར་དུ་ང་ཚོ་བོད་རང་སྐྱོང་ལྗོངས་ལ་ཆེད་ནས་ཨ་ནི་སྒྲུང་བ་སྐད་གྲགས་ཅན་བསམ་གྲུབ་ལགས་དེ་བཞུགས་ཡོད་རེད། ཁོང་རང་དངོས་སུ་བཅར་འདྲི་བྱེད་ཀྱི་མཇལ་གི་ཆེད། ཨ་ནི་སྒྲུང་གི་གླུ་ཚིག་དང་ངག་རྟ་དེ་ག་འདྲ་ཡིན་མིན་ཁོ་རང་གི་ཁོང་ལ་ད་བཅར་འདྲི་སློབ་སྦྱོང་བྱས། ཁོང་རང་བག་ཆགས་ཟབ་མོ་ཅིག་བཞག་མྱོང་ཟེར། ཁོང་ང་དེ་འདྲ་གསུངས་མྱོང་། ལགས་སོ་ལགས་སོ་ལགས་སོ། རེད་རེད་རེད། ད་རྒན་གཡུང་དྲུང་རྒྱལ་ལ་རྒན་བསམ་གྲུབ་ཀྱི་བག་ཆགས་ཅིག་བཞག་མྱོང་ཟེར་རེད། རྒན་ནོར་བུ་དབང་འདུས་ལ་རྒན་གཡུང་དྲུང་རྒྱལ་གྱི་ད་ཡང་བག་ཆགས་ཅིག་བཞག་མྱོང་ཟེར་རེད། ད་འདི་བཞུགས་ཀྱི་ཚང་མ་ལ་ཡང་ད་དེ་ལ་དེ་ཅི་འདྲ་ཅིག་ཡོད་ཀྱི་རེད་བསམ་ནས་ཁོ་ཚོ་ཤར་གྱི་རེད། རེད་ག་ལ། ཡག་པོ་རེད། ད་དེ་ཡིན་ན་ང་ཚོའི་གི་མཚམས་འདི་ནས་གླུ་པ་གཡུང་དྲུང་རྒྱལ་ལགས་ཀྱིས་བླངས་པའི་གི་གེ་སར་གྱི་སྐོར་གྱི་གླུ་དབྱངས་དེ་ཅི་འདྲ་ཡིན་དེ་ང་ཚོ་མཉམ་དུ་ཅིག་ཉན་ན་གི། ཨོ་ཡ། ཆུ་ཁ་ནས་ལྡིང་ཡོང་བའི་བོད་པ་འདི། འཚོ་བ་ནི་ང་རང་གི་ཐ་ན་ལ་མོ་ལ། བླ་མ་གི་ད་ཡི་མིག་དཔེ་བྱས་ནས། ལོ་སྟོང་གི་ཞག་པའི་ཐ་ན་ལ་མོ་ལ། སྔོན་མ་ལས་ཚོགས་ས་རེད། ཞེ་དགའ་ཞིང་དྲན་དགའ་བའི་ཐ་ན་ལ་མོ་ལ། ས་མཐའ་ནས་ཕེབས་ཡོང་བའི་བུ་ཆུང་དེ། རྟ་པར་ལེན་བཞིན་པའི་ཐ་ལ་ལ་མོ་ལ། ཁོ་ཡི་མཚན་སྔོན་གྱི་བལ་བའི་རི་དབང་ཟེར། རྨི་ལམ་ནང་དུ་ཤེས་པའི་ཐ་ལ་ལ་མོ་ལ། ལྟོ་ནས་བཤད། མི་ནས་བླངས། བླངས་མི་ཚར་བཤད་མི་ཚར་བའི་ཐ་ལ་ལ་མོ་ལ། ལ་ཀ་ལ་ལ་རེ་ཤ། ཨོ་ཤ་ལ་སུམ་བརྒྱ་ལ། ཨོ་སུམ་བརྒྱ་ལ་མོ་ཆ་ཆེ། སྟོད་པའི་བཤད་ཡ་ལ་ཁ་ད་རི་མོ། ཨ་ཐ་ལ་ལ་ལ་མོ་ལ། ལ་མ་ཚ་ཤ་ཡ་མ་ཡ་ཡ་ཚ། ཨ་ གིས་བླངས། བླངས་མི་ཚར་བཤད་མི་ཚར་ཐ་ལ་ལྷ་མོ་ལ། ཡུལ་མཁན་གྱི་གྲོང་མཁན་ལ་དང་ལུང་པ་མགྲོན། ལེན་རྒྱན་སེམས་གཏོང་གི་ཐ་ལ་ལྷ་མོ་ལ། བླངས་ནས་རྩྭ་ཐང་ངོ་བཤད་ནས་གངས་རི་དཀར། སྲིད་པའི་སྙན་ངག་ནི་ཐ་ལ་ལྷ་མོ་ལ། ཨ་སྔོན་དང་སྤྲིན་དཀར་བོ། དེའི་རྒྱན་དུ་ཐུག་པ་ནི་ཐ་ལ་ལྷ་མོ་ལ། ཨ་སྔོན་དང་སྤྲིན་དཀར་བོ། དེའི་རྒྱན་དུ་ཐུག་པ་ནི་ཐ་ལ་ལྷ་མོ་ལ། ཨ་སྔོན་དང་སྤྲིན་དཀར་བོ། དེའི་རྒྱན་དུ་ཐུག་པ་ནི་ཐ་ལ་ལྷ་མོ་ལ། 非常感谢。 གཡས་པ་རྡོ་རྗེ་སྟེ་གསུང་གི་དཔེ་ནས་རིག་པ་རྡོ་རྗེ་དེ་འདྲ་མོ་རྒྱུ་དེ་ཁྲོམ་ལ་སྐྱོང་ས་ཁོ་ཆེ་ཐང་དུ་ཁོ་ཚེ་ཧོ་ཧོ་ཁོ། ལས་བྱ་བ་ལ་དུ་འགྲོ་བ་ལ་ཁྱོད་ཉིད་འདྲེ་ཆ། གཟིགས་མོ་ལྷན་རྒྱས་མུ་མཐུད་དེ་གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པ་དགའ་བསུ་ཞུ། ད་རྒན་ལགས། ད་དེ་རིང་སང་ཉིན་ང་ཚོ་བོད་པ་མང་པོ་ཞིག་ཡིན་ན་འདྲ། ད་འཛམ་བུ་གླིང་གི་མི་རིགས་མང་པོ་ཞིག་གི་མགོ་ནས་རེད། སྙན་ངག་གི་མགོ་ནས་ལ་གེ་སར་རྒྱལ་པོ་ལ་བསྟོད་བཞིན་འདུག་གླུ་དབྱངས་ཀྱི་མགོ་ནས་ལ་གེ་སར་རྒྱལ་པོའི་གི་ད་ཡང་སྙིང་སྟོབས་ཡང་སྙན་པའི་ངག་ལ་བཀུག་བཞིན་འདུག་རེད་གི། རེད། དེ་བཞིན་དུ་ཡང་ཞབས་བྲོ་གི་རྣམ་པ་གི་ཐོག་ནས་ལ་ཡང་གེ་སར་རྒྱལ་པོའི་གི་རྣམ་ཐར་དང་སྙིང་སྟོབས་དེ་འཁྲབ་བཞིན་འདུག་བ་རྒན་ལགས། མང་པོ་ཡོད་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ལ་ཡང་ང་ཚོའི་གི་གོ་ཐོས་ཅིག་ཡིན་ན། ཆེད་དུ་དེ་ན་གེ་སར་གི་ད་ཟློས་གར་ཟེར་དགོས་ཡིན་ན་ད་ཞབས་བྲོ་ཟེར་དགོས་ན་གླིང་སྒྲུང་བདེ་ཆེན་རོལ་མོ་ཟེར་ལ་དེ་འདྲ་ལ་ཡོད་རེད་ཟེར་བཤད་གི་འདུག་གི་ལ། ཨོ་རེད་རེད། དེ་ཡང་ག་འདྲ་ཅིག་ཡིན་གྱི་རེད་དྲན་གི་ཡོད། ཨོ་གླིང་སྒྲུང་དེ་བདེ་ཆེན་རོལ་མོ་ཟེར་བ་དེ་ད་ང་ཚོ་འཇུ་མི་ཕམ་རིན་པོ་ཆེ་གི་ཁོང་གི་བརྩམས་པའི་ལེ་ཚིག་ཅིག་རེད། ལགས་སོ། གེ་སར་བསྟོད་པའི་དེ། འཇུ་མི་ཕམ་གི་ལ་ཆེད་དུ་དེ་ན་གི། ཨོ་དེ་ཁོང་གི་བརྩམས་པ་རེད། ད་འཇུ་མི་ཕམ་གི་གེ་སར་ལ་བརྩམས་པའི་བརྩམས་ཆོས་མང་པོ་ཡོད་རེད། ཁོང་རང་གི་དེ། ཆོས་ཚུལ་ཧ་ཅང་མང་པོ་ཡོད་རེད། དཔེར་ན་ཁོ་རང་གེ་སར་གི་བསྟོད་པ་ཟེར་འདྲ་མོ། བསང་གི་མཆོད་པ་ཟེར་འདྲ་མོ། ལྕགས་མཚོན་སྒྲུབ་པའི་སྒྲུབ་ལུགས་ཟེར་གྱི་འདྲ་མོ། ད་སྒྲུབ་པ་གི་སྐོར་དུ་ཡང་མང་པོ་ཡོད་རེད། ཡང་དེ་བཞིན་དུ་ད་ལྟ་གི་བྲོ་བདེ་ཆེན་རོལ་མོ་སྐོར་ག་ད་དེ་ཡང་དེ་ནང་གི་ཁོང་གི་བརྩམས་པའི་དེ་རེད། དེ་ཚིག་དེ་ད་ལྟ་ད་བོད་གངས་ཅན་ན་ད་ཡང་གླུ་བ་གི་ནང་ན་ཤེར་བསྟན་སྐོར་ནི་གླུ་བ་དེ་ཁོ་རང་གི་ མགོ་ལོག་གི་གླུ་བ། མགོ་ལོག་གི་གླུ་བ། ལགས་སོ་ལགས་སོ། ཤེར་བསྟན་གི་ཡང་ད་དེ་ད་ལྟ་ལེན་བཞིན་འདུག་ག་ས་ཆ་འདི་བདེ་ཆེན་རོལ་མོ་ཟེར་བ་དེ། འོ་དེ་ད་ལྟ་མི་མང་བོ་གི་དེ་ཡང་ངེད་ལ་དེ་གླུ་དེ་ངས་འཐེན་མྱོང་། ཡ། དེ་འདྲ་རེད། ད་ལྟ་གང་ལྟར་ཀྱང་ད། བྲོ་ཟེར་ན་འདྲ་ཟློས་གར་ཟེར་ན་འདྲ། ད་ལྟ་བོད་གངས་ཅན་ལ་མཚོན་ན། ལྷག་པར་དུ་དགའ་སྟོན་རྟེན་འབྲེལ་ཞུ་བའི་དུས་ཆེན། དེའི་ཉིན་མོ་དེ་ལ་ཨ་ན་བྲོ་འཁྲབ་པ་དང་ཟློས་གར་འཁྲབ་པ་དེ་འདྲ་གི་སྲོལ་ད་རིང་མོ་ནས་ཡོད་རེད་བ། ཡོད་དོ་ཡོད་དོ། ད་གླིང་གི་རྟ་རྒྱུག་རྒྱབ་འཇུག་བཟོ་ཚར་དེ་ལ་ཡང་སྤྲོ་མོ་གེ་སར་ལ་དགའ་དགའ་ཏེ་ཏེ་བཟོ་རྒྱུ་དེ་འདྲ་འདུག་བ་རྒན་ལགས། ཡོད་འདུག་འདུག་འདུག་རེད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 ། ད་ལྷག་པར་དུ་ད་ང་ཆ་བཞག་ན་ད་བོད་གངས་ཅན་ལ་མཚོན་ན་ད། མར་ཤེས་པ་ཐམས་ཅད་ཀྱི་གླུ་གཏོང་ཤེས། འགྲོ་ཤེས་པ་ཐམས་ཅད་ཀྱི་རྐང་བྲོ་རྒྱབ་ཞབས་བྲོ་འཁྲབ་ཤེས། ཨ་ནི་བོད་གངས་ཅན་ཟེར་ཡ་སྤྱི་དོན་སྣང་བ་སྐྱིད་པོ་ཡོད། སྣང་བ་སྐྱིད་པོ་ཡོད་ལ། དེ་སུ་གང་ག་ད་བོད་གངས་ཅན་ལ་ཆ་མཚོན་ན་ཡང་། ད་རྒན་ལགས་ཀྱིས་དེར་གཏམ་འདོད་དེ་ལ་བོད་པ་ཚོ་དེ་འདྲའི་སྣང་བ་སྐྱིད་པོ་ཡོད་ཀྱི་དེ་ཡང་ཁོར་ཡུག་སྐྱིད་པ་ལ་དགའ་བ་ལ་ཟེར་རེད། དེ་ད་མང་པོ་བཏང་གི་འདུག་ག་ཡོད་ཀྱི་རེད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 ། ངོ་མ་རེད་རེད་རེད། དེ་རེད་རེད་རེད། ལགས་སོ། ད་ལྟ་ང་ཚོ་བོད་གངས་ཅན་དུ་དངོས་གནས་དྲང་གནས་བཤད་ན། མི་རིགས་ཀྱི། ད་གླུ་གར་གྱི་རྒྱ་མཚོ་ལྟ་བུ་རེད། གླུ་གར་གྱི་རྒྱ་མཚོ་ལྟ་བུ་རེད། ད་དེ་ཆ་དེ་ཡིན་པའི་ཆ་ནས་ཨ་ནི་སྔ་མ་ནས་ད་དགའ་སྟོན་རྟེན་འབྲེལ་ཞུ་བའི་ཉིན་མོ་དེ་ལ་ཞབས་བྲོ་དེ་རྒྱག་པ་དང་གཞས་གཏོང་བ་དེ་སྲོལ་དུ་གྱུར་ཡོད་རེད། ཆ་བཞག་ན་ད་སྔ་མ་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་ང་ཚོ་བསམ་ཡས་འདི་འགྲུབ་བཞེངས་ཀྱི་དགའ་སྟོན་གྱི་ཐོག་ནས། ཨོ་བསམ་ཡས་དགོན་པ་བཞེངས་པའི་དགའ་སྟོན་རྟེན་འབྲེལ་བཟོ་བའི་སྐབས་སུ། ཨོ་ཡ། དེ་དུས་སྐབས་དེ་ཨ་ནི་བོད་བཙན་པོ་གི་འགོ་བྱས་ནས་ཨ་ནི་ལོ་གསུམ་ལ་ཨ་ནི་དགའ་སྟོན་རྟེན་འབྲེལ་གྱི་ མཛད་སྒོ་ཞིག་བསྐྱངས་པ་རེད། ཨོ། ལོ་གསུམ་ལ། ལོ་གསུམ་ལ། ཨོ་ཧོ་ཧོ་ཧོ། ཨ་ནི་མཛད་སྒོ་དེ་ག་འདྲ་བསྐྱངས་པ་རེད་ཟེར། ད་ཞབས་བྲོ་བརྒྱབ་སྟེ་གཞས་བཏང་ཡ་གླུ་བཏང་ཡ་ད་དེ་ཚོ་གང་ག་ད་ནང་ལ་འདུས་དགོས་རེད་པ། རེད་རེད་རེད། དེ་འདྲ་གལ་ཆེན་པོ་ཡོད་རེད། དེ་བཞིན་དུ་ད་གེ་སར་གི་ད་ཁྱེད་རང་གིས་གསུངས་པ་བཞིན་དུ། དེ་རེད་དེ་རེད། གེ་སར་གི་ཟློས་གར་དང་གེ་སར་གི་ཞབས་བྲོ་ལ་མང་པོ་ད་དེ་རིང་སང་ཉིན་ཡོད་ད་ག་ད་དེ་རིང་སང་ཉིན་གི་དཔེར་ན་གེ་སར་གི་ཟློས་གར་ཚོགས་པ་ལ་མང་པོ་རེད། དེ་བཞིན་དུ་དཔེར་ན་རང་སྐྱོང་ཁུལ་སོ་སོ་ལ་དང་རྫོང་ཁག་སོ་སོ་ལ་ཟློས་གར་ཚོགས་པ་འདུག་བ་ག་ལ། འདུག་འདུག་འདུག་དེ་ཚོ་གི་ནང་ནས་ལ་ཡི་གེ་སར་གི་འབྲེལ་བ་ཡོད་པའི་གི་ཞབས་བྲོ་དཔེར་ན་ཧོ་ལི་ཡིན་རྒྱལ་དང་འབྲེལ་བ་ཡིན་ན་འདྲ། ཡང་ན་དེ་འདྲའི་གི་ཟློས་གར་གྱི་མང་པོ་ཞིག་མཐོང་རྒྱུ་འདུག་ང་ཚོ་ཁམས་པའི་བརྙན་འཕྲིན་གི་ཡིན་ན་ད་གེ་སར་གི་ནང་བསྡད་ཡོང་མཁན་གི་ད་ཞབས་བྲོ་མང་པོ་ཅིག་སྔོན་ཆད་ལ་ད་འཁྲབ་སྟོན་བྱེད་རྒྱུ་གི་ད་དེ་ནས་གོ་སྐབས་ཡོང་མྱོང་རེད། རེད། ད་དཔེར་ན་ང་ཚོ་དེ་དུས་གི་2015་ལོ་གི་གསེར་རྟ་གི་རྩྭ་ཐང་གི་བརྙན་ཡོང་གི་ཐོག་ནས་ལ་སྐབས་དེ་དུས་ལ་གསེར་རྟ་ཟློས་གར་ཚོགས་པ་ཚོ་གི་ད་ཞབས་བྲོ་ཡག་པོ་ཅིག་འཁྲབ་སོང་གི་ལ། ཨོ་དེ་རེད། དེའི་ཞབས་བྲོ་ཡག་པོ་ཅིག་འཁྲབ་ང་ལ་ངོ་མ་དེའི་ཞབས་བྲོ་དེ་གི་ཚིག་དང་ཁྱད་པར་དང་དེ་གི་ཉམས་དེ་ཚོ་གི་ཅིག་ལྟ་འོང་དེ་ལ་ཨ་ཙི་ཙི་བུ་འདི་ཚོ་ཚང་མ་དང་གེ་སར་ལོས་ཡིན། བུ་མོ་འདི་ཚོ་དང་འབྲུག་མོ་ལོས་ཡིན་ཟེར་བ་ཅིག་དེ་འདྲའི་ཞབས་བྲོ་ཅིག་ཡོད་ད་གི་ལ། དེ་རེད་དེ་རེད། དེ་ལ་ང་གཉིས་མཚམས་འདི་ནས་དེ་ཞབས་བྲོ་དེ་ལ་ཆ་ཚང་ཅིག་ལྟ་ན་གི་ལ། ལགས་སོ། ལགས་སོ། རེད། གཟིགས་མོ་ལྷན་རྒྱས་མུ་མཐུད་དེ་གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པ་དགའ་བསུ་ཞུ། ཅི་འདྲ་འདུག་གས། ཞབས་བྲོ་ཡག་པོ་བྱུང་སོང་ཨ། དཔེ་ཡག་པོ་འདུག་ལགས་སོ། ངོ་མ་དེ་འདྲ་ཅིག་འདུག་ད་དེ་བཞིན་དུ་དཔེ་ལ་ང་ཚོ་གི་ཞབས་བྲོ་མ་ཡིན་པ་ད་ཟློས་གར་ཟེར་དགོས་རེད། རྣམ་ཐར་ཟློས་གར་ཟེར་ན་ཡང་འདྲ། རེད་རེད། ད་དེ་རིང་སང་ཉིན་ང་ཚོ་གོང་དུ་འཁྲབ་མཁན་དེ་ནི་གསེར་རྟ་གེ་སར་ཟློས་གར་ཚོགས་པ་རེད་རེད། རེད། ད་དེ་རིང་སང་ཉིན་བོད་ཁུལ་ལ་བཤད་ན་ད་ཟློས་གར་ཚོགས་པ་མང་པོ་ཞིག་འདུག་བ་གི་ལ། ཨོ་ད་གེ་སར་གི་ཟློས་གར་ཚོགས་པ་ད་ལྟ་ས་ཁྱབ་རྡོ་ཁྱབ་ཡིན་རེད། ལགས་སོ་གི། ལྷག་པར་དུ་རྨ་འབྲི་རྫ་གསུམ་གི་ཆུ་འགོ་ན་ཡོད་པའི་ང་ཚོ་འབྲོག་པའི་ས་ཆ་ན་ཡོད། ལགས་སོ་གི། གེ་སར་གི་ཟློས་གར་ཚོགས་པ་མང་པོ་ཡོད་རེད། ད་ཆ་བཞག་ན་ང་ཚོ་གསེར་རྟ་གི་ཟློས་གར་ཚོགས་པ་རེད་བ། དེ་ནས་ཡང་ན་ང་ཚོ་རྫོགས་ཆེན་དགོན་པ་ཡང་ཟློས་གར་འདུག་བ། དེ་ནས་ཡང་ན་ང་ཚོ་ཡང་ཨོ། དེ་ནས་ཡང་ན་ཚ་ཚ་དགོན་པ་དེ་དཔལ་རྒྱལ་སྤྲུལ་སྐུ་ཁོང་དེ་ན་ཡང་ཟློས་གར་ཚོགས་པ་འདུག་བ། དེ་ནས་མགོ་ལོག་གི་ས་ཆ་མཚོན་གྱི་ན་མགོ་ལོག་གི་དེ་ལུང་ངོ་དགོན་པ་ན་ཟློས་གར་ཚོགས་པ་འདུག་བ། དེ་ནས་ཡང་ན་ཁོ་རང་གི་དགའ་བདེ་རྫོང་ན་ཡང་གི་མང་ཚོགས་ཀྱི་ནང་ན་ཡང་དེ་རྟ་འཆམ་ཟེར། རྟ་ཐོག་ནས་འཆམ་པའི་གེ་སར་གི་སྒྲུང་། ཡ་རྟ་འཆམ་ཟེར། ཨོ་ལེ། དེ་གེ་སར་གི་ཚོགས་པ་འདུག་བ། དེ་ནས་ཡང་ན་དར་ལག་རྫོང་ན་ཡང་འབྲུག་མོའི་གེ་སར་ཚོགས་པ་ཟེར་འདྲ་མོ། ད་མཛངས་མའི་གེ་སར་ཚོགས་པ་ཟེར་འདྲ་མོ། དེ་ནས་ཡང་ན་སེང་འབྲུག་སྟག་རྩེ་གི་གེ་སར་གི་སྒྱུ་རྩལ་ཚོགས་པ་ཟེར་འདྲ་མོ། ད་མང་པོ་ཡོད་རེད། དེ་བཞིན་དུ་ད་དུང་ད་ནག་ཆུ་ཡིན་ན་འདྲ། ད་ལྟ་ཡུས་ཧྲུའུ་གི་ཁུལ་དུ་ན་ཡང་དེ་འདྲ་གི་ཟློས་གར་ཚོགས་པ་མང་པོ་མང་པོ་ད་ཕལ་ཆེར་40་50་ཡོད་ནི་རེད་ཚང་མ། ཡོད་རེད་ཡོད་རེད་ཡོད་རེད། ལགས་སོ་ལགས་སོ། ད་དེ་ཡིན་དུས་དེ་འདྲ་གི་གེ་སར་ཟློས་གར་ཚོགས་པ་དེ་གི་ཨ་རེད། མང་པོ་ཅིག་གི་ད་ཡོད་པ་དེ་ད་ལྟ་བ་ཡིན་ན་ད་ང་ཚོ་བོད་རིགས་མི་མང་དེ་ངོ་མ་གེ་སར་གི་ཟློས་གར་ལ་ཧ་ཅང་དགའ་པོ་ཡོད་རྒྱུ་ཅིག་མཚོན་ཐུབ་ཀྱི་འདུག་བ་གི་ལ། དེ་རེད་དེ་རེད། དོན་ག་སོ་ཁོ་ཚོ་གི་དགའ་པོ་མེད་ན་ང་ཚོ་འཇིག་རྟེན་ལ་གཏོགས་པའི་ཉན་མཁན་མེད་ན་བཤད་མཁན་ཁྱི་དང་འདྲ་ཟེར་ཨེ་རེད། ད་ལྟ་མཁན་མེད་ན་འཆམ་མཁན་ཚོ་དཀའ་མོ་ཡིན་གྱི་རེད་རེད། དེ་རེད་དེ་རེད། ད་འདི་འདྲའི་གི་བོད་པ་དེ་ཚོ་གི་གེ་སར་ཟློས་གར་ལ་འདྲ་དགའ་པོ་བཟོ་ཡ་དེ་རྒྱུ་མཚན་ག་འདྲ་ཅིག་ཡིན་གྱི་རེད་བསམ་གི། ད་ལྟ་དུས་ཀྱི་དབང་གིས་རེད། ད་དང་པོ་དེ་དུས་ཀྱི་དབང་གིས་རེད། གཉིས་པ་དེ་ང་ཚོ་སྲོལ་རྒྱུན་གྱི་དབང་གིས་རེད། ད་དུས་ཀྱི་དབང་གིས་བཤད་ན། ད་སུ་ད་ལྟ་ད་སྔ་མ་ད་གེ་སར་གི་སྒྲུང་ཡིན་གྱི་ད་སྒྲུང་པ་གིས་བཤད། དེ་ནས་མང་ཚོགས་ཀྱིས་ཉན་དེ་འདྲ་རེད་བ། ད་རྣ་གི་སྤྱོད་ཡུལ་རེད་བ། ལགས་སོ་གི། ཁ་གི་བཤད་ཡུལ་དང་རྣ་གི་སྤྱོད་ཡུལ་རེད་བ། ཡིན་ན་ཡང་ཟློས་གར་བྱས་ན་དེ་རྣ་གི་སྤྱོད་ཡུལ་ནས་མིག་གི་སྤྱོད་ཡུལ་དུ་གྱུར་པ་རེད། ཨ་ནི་རེད། མིག་ཐོག་ལག་ཟིན་དུ་འགྲོ་ཐུབ་ཀྱི་འདུག་བ། སྒྲུང་བཤད་ནས་ཚང་མ་རྣ་བས་ཉན་བྱ་རེད། རྣ་བས་ཉན། ད་ལྟ་མིག་གིས་ལྟ་བྱ། མིག་གིས་ལྟ་བྱ་ཡོད་བ། རེད་རེད་རེད། དེ་རྒྱུ་མཚན་དང་པོ་རེད། ལགས་སོ་ལགས་སོ། གཉིས་ཀྱི་ཐོག་ནས་དེ་ཟློས་གར་ཟེར་ཡ་འདྲ་ན་འདྲ་དེ་ང་ཚོ་ཟློས་གར་གི་འདི་ང་ཚོ་བོད་ཀྱི་ད་རིག་གནས་ཆེན་པོ་ལྔ་དང་རིག་གནས་ཆུང་བ་ལྔ་ཡོད་ར། བཅུ་ཕྲག་རིག་གནས་ཀྱི་ནང་གི་སྒྲ་རིག་པའི་ནང་ཚན་རེད། སྒྲ་རིག་པའི་ནང་ཚན་ན་སྡེབ་སྦྱོར་ཟློས་གར་སྙན་ངག་ཟེར་མཁན་གསུམ་ཡོད་རེད་བ། ད་ཟློས་གར་དེ་བསྟན་བཅོས་ཡོད་རེད། ང་ཚོ་བོད་མི་རིགས་ལ་མཚོན་ན་ཟློས་གར་གྱི་བསྟན་བཅོས་ཟེར་འདི་ད་ཆ་ཚང་པོ་ཡོད་རེད། དེ་ནི་ཐབས་ཀྱི་མི་རིགས་དེ་མཚོན་རྒྱུ་ན་ཟློས་གར་ཟེར་ཡ་དེ་མི་རིགས་ཀྱི་གནའ་ནས་ད་བར་གྱི་མ་ཉམས་པའི་དེ་འདྲའི་རིག་གནས་ཀྱི་སྲོལ་རྒྱུན་ཡག་པོ་ཅིག་ཆགས་ཡོད་པ། དེ་ད་ལྟ་བར་དུ་ནི་མ་ཉམས་པ་ཡོད་པ། ད་ལྟ་བར་དུ་སྲོལ་རྒྱུན་དེ་རྒྱུན་འཛིན་བྱས་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད། ལགས་སོ་ལགས་སོ། མཆོག་གེ་སར་རྒྱལ་པོ། རྟེན་མཆོག་གེ་སར་རྒྱལ་པོ། རྟེན་མཆོག་གེ་སར་རྒྱལ་པོ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་ང་ཚོ་གི་གེ་སར་རྒྱལ་པོའི་གི་སྒྲུང་ནི་འཛམ་གླིང་དུ་ཆེས་རིང་བའི་གི་ལོ་རྒྱུས་ཀྱི་སྙན་རྩོམ་གི་གྲས་ལ་འགྲོ་གི་འདུག་རེད། དེ་ང་ཚོའི་གི་དེའི་གེ་སར་གི་ཟློས་གར་དེ་ད་རེས་ང་ཚོ་གི་བསྐལ་པ་ནས་བསྐལ་པ་བར་དུ་ད་རུང་ང་རང་འཁྲབ་རྒྱུ་རེད་བསམ་གི་འདུག་ཨེ་རེད། ད་ང་ཚོའི་གི་མཇུག་མཐའ་ལ་རྒན་ང་གཉིས་མཉམ་དུ་ད་མང་ཚོགས་ལ་ཅི་ལེགས་སྐྱེས་འབུལ་རྒྱུ་ཡིན་ཟེར་ན། རྩྭ་ཐང་གི་ཐོག་ལ་འཁྲབ་པའི་གི་གེ་སར་ཟློས་གར་ཡག་མོ་ཅིག་ཡོད་རེད་རྒན་ལགས། ཨོ་ཡ། དེས་ན་ང་ཚོའི་གི་ལེ་ཚན་གི་མཐའ་མ་ལ་རྩྭ་ཐང་གི་གེ་སར་ཟློས་གར་འདི་ལ་མཉམ་དུ་ཅིག་ལྟ་ན་རྒན། ལགས་སོ། ལགས་སོ། གཡས་རུ་རྒྱ་ཡི་སྡེ་བ། གཡོན་རུ་འབྲི་ཡི་སྡེ་བ། སྟག་རོང་ཕྱོགས་ཆེན་18ཀྱི་དཔའ་དར་ཕ་ན་ཐམས་ཅད་སྟག་རོང་གི་སྟོན་མོ་ལ་ཕེབས་ཤོག། ཡ། འདིར་བཞུགས་གླིང་གི་ཕ་ནུ་རྣམ་པ་ལགས། ང་སྟག་རོང་དཔོན་པོ་ཁྲོ་ཐུང་ལ་ལྷ་རྟ་མགྲིན་དམར་པོའི་ལུང་བསྟན་བྱུང་ནས། ད་ལོ་སྒ་སྐྱ་ལོའི་སེང་ལྕམ་འབྲུག་མོ་དང་གཏེར་ཟོག་ནོར་ཆ་བདུན་དེ་གླིང་དཀར་པོའི་རྟ་རྒྱུག་གི་རྒྱན་ལ་འཇོག་དགོས་གསུངས་སོང་། ད་འདིར་བཞུགས་གླིང་གི་ཕ་ནུ་རྣམ་པས་བཀའ་གྲོས་རེ་མཛད་ན་ཅི་འདྲ་རེད་ལགས། རེད་ཡ། ལྷ་གོང་མའི་ལུང་བསྟན་དང་བཀྲ་ཤིས་པའི་རྟེན་འབྲེལ་གང་ལ་བརྟགས་ཀྱང་། ད་ཐེངས་གླིང་དཀར་ཕུ་ནས་རྟ་རྒྱུག་ཅིག་བྱས་ན་མི་འོས་རྒྱུ་མི་འདུག་བསམ། ཡ། ཤར་ཁྲ་མོ་ཨན་ལང་གི་རྟ་རྒྱུག་འདི། དང་པོ་རྒྱུག་མགོ་ཁོ་བོ་ཁྲོ་ཐུང་གིས་བརྩམས། བར་དུ་རྒྱུག་ཐག་ཕྱི་དཔོན་གྱིས་བཅད་སོང་བས། དཔའ་ཐུལ་ཕུ་ནུའི་རྟ་རྒྱུག་འདི་ལ། ང་རྒྱ་ཚའི་ནུ་བོ་ཇོ་རུ་མ་བོས་ཐབས་མེད་ཡིན། གལ་སྲིད་རྟ་རྒྱུག་གི་གྲལ་དུ་ཇོ་རུ་མ་བཞག་ན། ངེད་རང་ཆུང་རྒྱུད་ནས་མགྱོགས་པའི་བང་མི་ཞིབ། དམར་མོའི་རྒྱན་མི་སྩོལ། དེ་བས་ཅི་དགའ་ཁྱོད་ཚོ་རང་གིས་ལྟོས། ཡ། ཕ་ཁུ་ཆེ་རྒན་རྣམ་པ། དཔའ་ཐུལ་ཕུ་ནུ་རྣམ་པ། ཁྱེད་རྣམ་པས་གྲོས་ཐག་བཅད་པ་བཞིན་དུ། གླིང་དཀར་པོའི་རྟ་རྒྱུག་འདི་ཡར་ཚེས་15འི་ཉིན་མོ་ཉི་མ་རི་རྩེ་ལ་རྒྱག་དུས་མགྱོགས་འདོ་བའི་བང་ཁ་ཞིབ་རྒྱུ་བྱས་ན་ཅི་འདྲ་རེད། ལགས་སོ། ཨ་ཙི་ཨ་ཙི་ཨ་ཁུ་ཚ་ལ། དེ་རིང་རྟ་རྐྱང་བ་འདི་ངོ་མས་རྒྱུག་གི་རྒྱུག་གི། ད་ནི་གླིང་དཀར་པོའི་རྟ་རྒྱུག་འདི་ལོ་ཆུང་ཤེས་མེད་ཚོ་སྣང་བ་གྲུབ་བྱེད་ཙམ་ལས། དོན་ལ་རྟ་རྒན་འདི་རུག་ཆད་གཏོང་བྱེད་ལས་ཅི་མིན། དེ་བས་ཨ་ཁུའི་ཁ་ལ་ཉོན་དང་གཏམ་སྙན་ཡོད་ད་ཁུལ་བ་ཁག་ཅིག། ལ་ལ་ལ་རི་ལེ་ལུ་རེ། མ་ད་ལ་ང་གི་ལོ་འགུ་ལུ་རེ་ཡ། ཨ་ཁི་ན་ཚ་ལ་ཚུར་ལ་ཉོན། རྟ་མ་རྒྱུག་ཁམས་ཚན་ལོ་ཀ་ལེ་འགྲོ་ཡ། མདོ་ན་ངའི་བཞིན་གཅིག་ལེན་འདི། ཤེས་མེད་ནི་ལོ་ཆུང་ལོ་ཚར་བའི་རྒྱུ་ཡ། གཏེར་ཟོག་ནི་ཟེར་ཡང་རྒྱུ་ནོར་བྲི། རྒྱུ་ནོར་ནི་མི་རྟག་ལོ་འཇིག་རྟེན་དཔེ་ཡ། འབྲུག་མོ་ནི་ཟེར་ཡང་ནག་མོ་རེད། སྐྲ་རིང་ནི་ལོ་ཐུང་ལོ་ནག་མོ་ངན་ཡ། དེ་བས་ན་ག་ལེར་ལྟད་མོ་ལྟ། ཨ་ཁི་ནི་ཁྱོད་ལ་ལོ་ལྟོ་མོ་སྟེར་ཡ། ཁ་ལ་ནི་ཟ་རྒྱུ་ཡོད་དེ་ཆོག་ལྟོ་ཕོ་བ་རྒྱག་ན་ལོ་དེ་ཆོག་ཡིན་ཡ། ཡ་ཡ། ཨ་ཁུས་བཤད་པ་ལ་ནང་དོན་ལྡན་ཡིན། ད་ང་ལ་ཡང་འདྲ་མ་འདི་འདྲ་ཞིག་ཡོད་དེ་གསན་པར་ཞུ། ཧ་ལོ་ཨ་ལ་ལོ་ཡ་ལོ་ལེ་ལོ་རེ་ཡ། མ་ཐ་ལ་ང་གི་ལོ་ཡ་འགུ་ལོ་རེ་ཡ། ཁོ་ནི་ལྟ་རུང་ལྟ་མོ་ལོ་འདྲ་ཡ་རེ་ཡ། དོན་ཆུང་ཆུང་བཙན་ན་ལོ་ཡ་དོན་གོ་ཆུང་ཡ། ང་ཁྱོད་ར་ལ་ཡ་ལོ་སྤྲུལ་པ་ཡིན་ཡ། གླང་དཀར་པོ་དཔུང་ས་ལོ་ཡ་ལེན་རྒྱུ་ཡིན་ཡ། གཏེར་བཟོ་ནི་རྒྱན་ལ་ལོ་ལེན་རྒྱུ་ཡིན་ཡ། འབྲུག་མོ་ནི་ཁྱིམ་ལ་ལོ་ཡ་བསུ་རྒྱུ་ཡིན་ཡ། ང་ཁྱོད་ར་འཛམ་གླིང་ལོ་བདག་པོ་ཡིན་ཡ། རྟ་རྐྱང་རླུང་གི་ལོ་ཡ་ཤུག་པ་ཡིན་ཡ། ང་མི་ཁོང་སེར་ཁྲི་ལོ་ནང་དུ་འགྲོ་ཡ། ཁྱེད་ཨ་ཁུ་ག་ལེར་ལོ་ཡ་ཕེབས་ལ་ཆོག་ཡ། ཨེ་ཇོ་རུ། ཇོ་རུ། ག་ལེ་ཅིག་འདིར་འདི་དག་བཟོ་དང་དེ་ནི་རང་རེ་གི་ག་ལེ་ཡིན་འགྲོ་རུ་བྱ་བ་ཁུ་ལོ་ཁག་ཅིག་ག་ལེ་ཅིག་ཨ་ཙི། དེ་རིང་ང་ཡི་སྐྱིད་ཅིག་གང་ན་ཡོད། དེ་རིང་ང་ཡི་ཚ་བོ་ཆོས་སྐྱིད་བསྟན་པ་སོགས་སྐད་འགྲིག་སོ་སར་ད་ད་ག་སྐྱིད་པོ། དགྲ་འདུལ་ལ། དགའ་སྐྱ། ཆུང་གཟུགས་པོར་ཡང་སྙན་གྲགས་རེ་འབྲུག་སྟོང་ལྡིར་བར་རེ་ཤོག་ཡང་རྩྭ་དམ་ཆུ་ན་རེ་ཉེར་དང་མཉམ་པར་གཟིགས་ཤོག་ གཟིགས་མོ་ལྷན་རྒྱས། དེ་ཡང་ཤར་ཕྱོགས་ཀྱི་ཨི་ལི་ཡ་ཐི་ཞེས་པའི་མཚན་སྙན་འབར་བའི་གེ་སར་རྒྱལ་པོའི་སྒྲུང་ནི། སྐྱེས་མཆོག་དམ་པ་གེ་སར་ནོར་བུ་དགྲ་འདུལ་གྱིས་བཙན་པོ་གཉའ་ནས་གནོན། ཉམ་ཆུང་མཐའ་ནས་སྐྱོང་། སེམས་ཅན་བདེ་ལ་འགོད་པའི་གཏམ་རྒྱུད་སྙན་མོ་ཞིག་རེད་ལ། རྒྱལ་ཕྱི་ནང་གི་སྐྱེ་བོ་ཁྲི་སྟོང་མང་པོའི་ཡིད་དབང་འགུག་པའི་སྙན་ངག་རིང་མོ་ཞིག་ཀྱང་རེད། གཏམ་རྒྱུད་ལ་བཤད་ཚར་རྒྱུ་མེད་ལ། སྙན་ངག་ལ་འབྲི་ཐུབ་རྒྱུ་མེད། གངས་རི་རྩྭ་ཐང་ལེ་ཚན་གྱི་གེ་སར་རིག་གནས་སྐོར་གྱི་དམིགས་བསལ་ལེ་ཚན་མཚམས་འདི་ནས་འཇོག་གི་ཞུ། གལ་སྲིད་ཁྱེད་ཀྱིས་ཁམས་པའི་བརྙན་འཕྲིན་ཁང་གི་འཆར་ཤེལ་གོང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ན། ང་ཚོའི་ལེ་ཚན་མང་པོ་ལྟ་ཆོག་ལེ་ཚན་རྗེས་མའི་ནང་དུ་ང་ཚོ་སླར་ཡང་མཇལ། ད་ཁྱེད་རྣམ་པའི་ཅི་བསམ་བཀྲ་ཤིས། གང་ལེགས་དོན་འགྲུབ།